ཨོ། ལྷུན་གྲུབ་ཚང་ཞེས་པའི་དྲ་རྒྱའི་ལེ་ཚན་ནང་དུ། མཉམ་ཞུགས་གནང་པའི་ཚོགས་གཙོ་དང་ཚོགས་མི་ཡོངས་སུ་རྫོགས་པ་ལ། དེ་རིང་ཉིན་གུང་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་གོང་དེ་ནས་མེད་ལ་ད་ཡང་ང་ཚོ་སྔོན་ད་བགྲོ་གླེང་བྱས་བསྡད་པ་དེ་ཚོ་ཡང་འདྲ་པོ་ལྷུང་ནས་དེ་ནས་བགྲོ་གླེང་འདྲ་མུ་མཐུད་ནས་དེ་འདྲ་བྱེད་འདོད་ཀྱི་འདུག་དེ་ཚོ་ཚང་མ་རང་གི་ཉན་བསྡད་པ་དེ་འདྲ་ཡིན། དེ་ནས་ལྷག་པར་དུ་གོང་དུ་ན་ལ་ང་ཚོ་ཤེས་རབ་ཀྱི་འཇིག་རྟེན་ཟེར་མཁན་ཁོང་གི་ད་ང་ཚོས་འདི་ལྟ་བུ་གི་བགྲོ་གླེང་བྱས་བསྡད་པ་ཡིན་ན། དེ་ཚེ་སྙིང་པོ་འདྲ་ཅིག་ཡོད་ས་མ་རེད། ད་བགྲོ་གླེང་ངོ་མ་བཟོ་དགོས་ན་བཟོ་རྒྱུ་ཡོད་ན། བོད་ལ་ཡོད་ན། དེ་ནས་ང་ཚོ་ད་ལྟ་དྲ་ཐོག་ནས་འོ་སུ་འགྲོ་བཞིན་པ། ང་ཚོ་སྐྱེ་བ་སྔ་ཕྱི་གི་སྐོར་འདྲ་བོ་དང་། དེ་ནས་བེམ་པོ་ལས་ལོགས་སུ་གྱུར་པའི་གི་རྣམ་ཤེས་ཡོད་མེད་ཀྱི་སྐོར་འདྲ་བོ་ད་འདི་ཚོ། དེ་ནས་བགྲོ་གླེང་ཟེར་ཕན་ཚུན་བཤད་རྒྱུ་ཟེར་དེ་འདྲ་བཟོས་པ་ཡིན་ན་ང་ཚོས་དོན་དག་སྙིང་པོ་ཆེན་པོ་འོང་ཟེར་ས་རེད་མ་གཏོགས་པ་གི་ད། ཀྱི་ས་སྐྱ་བཀའ་བརྒྱུད་ཀྱི་མཁས་པ་རྣམས་ཀྱི་བཞེད་ཚུལ་ཏག་ཏག་རྩོད་བསྡད་པ་ཅིག་ལ། ད་ལོ་བརྒྱ་ཕྲག་མང་པོའི་དོན་རིང་ལ་རྩོད་བསྡད་ལེ་རེད། དམིགས་བསལ་གྱི་གྲུབ་འབྲས་བརྩིས་ན་རྒྱ་དཔང་བརྩིས་ན་ཅི་བྱུང་ཡོད་མ་རེད། དེ་ནི་ད་རུང་ཡང་ང་རང་ཚོ་ཁ་རོག་ཆོས་བརྒྱུད་ཕན་ཚུན་གྱི་བར་ལ་ཁ་ཐག་རིང་ཟིག་གི་རྐྱེན་འདྲ་མ་གཏོགས་དམིགས་བསལ་གྲུབ་འབྲས་འདྲ་ཅིག་ཡོད་ས་མ་རེད། དེ་ནི་ད་བགྲོ་གླེང་བཟོ་ཐུབ་མི་དང་བཟོ་ཤེས་མི་བཟོ་ཆགས་མི་དེ་འདྲ་ཡིན་ན་འདི་གི་འདི་སྐྱེ་བ་སྔ་མ་གི་སྐོར་འདྲ་དང་། བེམ་པོ་ལས་ལོག་པའི་རྣམ་ཤེས་ཡོད་མེད་ཀྱི་སྐོར་འདྲ་བོ། ད་དེ་ཚོ་བགྲོ་གླེང་ཟེར་ན་དཔེ་ཡག་པོ་ཡོད་ས་རེད་དེ། ཡིན་ན་ཡང་ད་དེ་ཚོ་བགྲོ་ས་བཙལ་དུས་ཡང་ང་རང་ཚོ་དཔེ་ཆ་བ་འདི་ནང་དེ་ནས་ཁ་གྲགས་ཆེ། སྐུད་པ་བསྐྱུར་ནས་དེ་ནས་བཤད་རྒྱུ་མེད་པ་དེ་འདྲ་ཆགས་འགྲོ་གི་འདུག་འདི་དེ་ནས་ཡར་སྔོན་ལ་ཉི་མ་ཁ་ཤས་ཟེར་གི་ན་ད་ཟླ་ཁ་ཤས་ཀྱི་སྔོན་ལ། དགེ་བཤེས་བློ་མ་ཚ་གཅོད་ཀྱིས་འདིའི་ཐོག་ལ་དོ་སྣང་བྱས། མཁན་པོ་ཚུལ་བློ་གྲོས་ཀྱིས་དོགས་གཅོད་བཟོས་ནས་དེ་ནས་དེ་འདྲ་ཅིག་བགྲོ་གླེང་ཅིག་བཟོས་ཐུབ་དུས་ལ། ད་དེའི་སྐབས་སུ་ཡིན་ན་ཅིག་མཁན་པོ་ཚུལ་བློ་གྲོས་ཀྱི་དོགས་གཅོད་དེ་དང་པོ་ལྟ་འོང་དུས་ཅིག་ཡག་པོ་འདྲ་ཅིག་སོང་སོང་འདྲ་ཅིག་འགའ་དེ་ཡིན་ན་ཡང་ལྟ་ཡག་བཟོ་དུས་དེ་ན་ལ། དེའི་ནང་ལ་སྐད་ཆ་རགས་བཤད་ཙམ་ཅིག་མ་གཏོགས་ཕར་ཁ་རོག་ཚོད་ཚོད་འདྲ་པོ་ཅིག་ང་ཚོ་ཉ་ཆུ་གི་ནང་ལ་ཞུགས་པ་ལྟར་དུ། རྣམ་ཤེས་ཀླད་པ་གི་ནང་ལ་ཡོད་པ། དེ་ནས་རྫས་ཀྱི་སེམས་ལ་ད་རྣམ་ཤེས་ཞུགས་བསྡད་ཡོད་པ་འདྲ་པོ་ཅིག་དཔེར་ན་ཉ་ཆུ་གི་ནང་ལ་ཞུགས་ནས་ཆུ་གཡོ་བསྡད་པ་ལྟ་བུ། རྣམ་ཤེས་གཡོ་བ་དེ། ཀླད་པ་གཡོ་བ་དེ་གཡོ་འགུལ་འདྲ་པོ་དེ་རྣམ་ཤེས་ཀྱིས་གཡོ་དུ་བཅུག་པ་རེད། དཔེར་ན། དེ་ནི་ཆུ་ནང་ལ་ཉ་ཞུགས་ཏེ་ཉ་གཡོ་འོང་དུས་ཆུ་གཡོ་བ་ལྟར་དུ་རེད་ཟེར་དེ་འདྲའི་ཅིག་ཁ་རོག་རགས་བཤད་འདྲ་པོ་དང་ཚོད་ཚོད་འདྲ་པོ་ཅིག་མ་གཏོགས། དེ་ནི་ཡིད་ཚིམ་པ་ཅིག་དང་བློ་བདེ་པོ་གི་དེ་འདྲའི་ཅིག་ལན་ཅིག་བསྟན་ཐུབ་ཡོད་མ་རེད། དེ་བཞིན་དུ་ང་ཚོ་ཚ་བ་མདའ་སྨྱུག་གིས་དེ་ནི་ལོ་ཁ་ཤས་ཀྱི་སྔོན་ལ་ང་ཚོ་འདི་འདྲའི་རིགས་ལ་ད་དོ་སྣང་མང་པོ་བྱས། རྩོད་སྒྲུབ་མང་པོ་བཟོ་འོང་དུས་དེ་སུ་གཅིག་གིས་དེར་ལན་བསྟན་མ་ཕོད་ནས་འཇང་སྐྱ་ག་འཇང་སྐྱ་གེ་དེ་འདྲ་ཅིག་ལྷག་སོང་ནི་རེད། དེ་ང་ཚོ་ནང་ཁུལ་ལ་ཅིག་ཅིག་ཆོས་ཁ་དང་ང་ཡི་སྣ་ཟེར་ཅིག་རྩོད་དགོས་དུས་དེ་ནས་ཚང་མ་ཡོངས་སུ་རྫོགས་པ་ལ། ལུང་རིགས་པ་གི་ཅིག་ཕྱུག་པོ་འདྲ་པོ་ཡིན་ཟེར་པ། ཁ་མཁས་པ་དེ་འདྲ་རེད་འགི་དེ་ད་ངོ་མ་དགོས་དུས་དེ་ན་ལ་ཡོད་ཟེར་ཅན་ཅིག་རེད་མི་འདུག་ཟེར། དེ་ནས་ཁོང་གི་ཡག་གི་གོང་དུ་ན་ལ་ད་ཚོགས་པ་འདིའི་ནང་ལ། དེ་དག་གི་དོན་ལ་ཅིག་བགྲོ་གླེང་བཟོས་ན་ཟེར་ཅིག་སྒོ་འདྲ་པོ་འདོན། ཚང་མ་ལ་རེ་འབོད་འདྲ་པོ་དེ་འདྲ་བྱས་འདུག་གི་འདུག་ཨ། དེ་ནི་ང་རང་འདྲ་ཡིན་ན་སྤྱིར་བཏང་གཏན་ཚིགས་རིག་པའི་གི་གཞུང་ལུགས་ལྟ་བུ། ཨུ་ཚུགས་ཀྱི་གྲུབ་མཐའ་ལ་བྱུང་ནས་ད་ཡུན་རིང་པོ་དེ་འདྲ་ཅིག་འགོར་ཟིན་པ་གི་མི་དེ་འདྲ་ཅིག་རེད། དམིགས་བསལ་གྱི་དེ་ནས་དེ་འདྲའི་སྐད་ཆ་འདི་སྐྱེ་བ་སྔ་མ་ཡོད་པ་འདྲ་དང་། བེམ་པོ་ལས་ལོག་པའི་གི་རྣམ་ཤེས་ཡོད་མེད་ཀྱི་སྐོར་ནས་དམིགས་བསལ་སུ་གཅིག་གིས་མ་བཤད་ཟེར་གྱི་ངས་བཤད་བཞག་རྒྱུ་ཅི་ཡོད་ལ་མ་རེད་དེ་གོ། ཡིན་ན་ཡང་། ཨོ་དེ་ནི་དགེ་བཤེས་ལུང་སྨྲ་ཚར་གཅོད་དེ་སོགས་ཀྱིས་བཤད་འདུག་ཀྱི་འདི་སྐད་ཆ་དཔེ་སྐད་ཆ་ཚད་མཐོན་པོ་གཅིག་དང་། དེ་ནི་ང་རང་ཚོ་དེ་སྔ་གོ་མ་མྱོང་ཟེར་གི་ད་དོན་སྣང་གསར་པ་འོ་དེ་འདྲ་རྩ་བ་ཉིད་ནས་མ་རེད་དྲན་གི་ཡོད། དེ་འདྲ་ཡིན་དུས་དེ་ན་ལ། ད་དགེ་བཤེས་ལུང་སྨྲ་ཚར་གཅོད་ཀྱི་སྐད་ཆ་དང་གཙང་རེད། དེ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་སྐད་ཆ་དང་གཙང་རེད། ཁོང་རྣམ་པ་གཉིས་ཀྱི་ཡི་གེ་དང་ངག་གཉིས་ཀ་ཡིག་ངག་གཉིས་ཀ་གི་ཐོག་ལ་འབད་བརྩོན་འདྲ་པོ་བྱས་འདིའི་ཐོག་ནས་ཀྱི་གོ་སྐབས་འདྲ་པོ་འཚོལ། མི་རྣམས་ཀྱི་སྔ་སོ་ནས་ཀྱི་ཨ་ལི་འདྲ་པོ་བཟོས་ཤོག་ཤོག་འདྲ་པོ་བཟོས་དེ་འདྲ་ཀྱི་ད་མ་ཤེས་ན་མ་གཏོགས་བཟོས་ཡོད་རེད་དེ། འོན་ཀྱང་ཁོང་རྣམ་པ་གཉིས་ཀ་ཀྱི་ཚད་འདྲ་མ་སོན་ན་དམའ་མོ་འདྲ་ཀྱི། རིགས་ལམ་གྱི་ཐད་ཕྱོགས་ནས་བཤད་ན་འདྲ། དེ་ནས་གཞི་ཡི་གནས་ཚུལ་གྱི་གོ་རྟོགས་ཀྱི་སྟེང་ནས་བཤད་ན་འདྲ། ཨོ་ཚད་མཐོན་པོ་འདྲ། དེ་འདྲ་སྐད་ཆ་དེ་ཚོ་བཤད་ཚད་མཐོན་པོ་འདྲ་རྩ་བ་ཉིད་ནས་མ་རེད་དྲན་གྱི་ཡོད། ད་ང་རང་ཚོ་དེ་ཚ་བ་མདའ་སྨྱུག་གི་གཙང་དེ་དཔེ་ཁོ་རང་ལྟོས་ས་ལྟོས་འཇུག་གི་དོན་བཤད་ན་དེ་ནི་བཤད་གཙང་ཚད་མཐོན་པོ་འདྲ་རེད། ཚ་བ་མདའ་སྨྱུག་ཟེར་གྱི་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལུང་སྨྲ་ཚར་གཅོད་ལ་ལྟོས་ན་ཁོང་གི་བརྡ་བརྒྱུད་ཀྱི་སྐོར་རྣམ་དཔྱོད་ཀྱི་ཤེས་རབ་ཆེ་བ། བཤད་རྒྱུ། བྱེད་པོ་འདྲ་མ་ཟིན་དང་སྙིང་སྟོབས་འདྲ་མ་ཟིན་ན་ཁོ་བརྡ་བརྒྱུད་ཀྱི་དེ་འདྲ་ཆེ་བ་རེད། དེ་ལྟར་ང་རང་ཚོ་ཚང་མ་གི་ཤེས་ཤེས་གསལ་གསལ་རེད། ཧ་གོ་བ་རེད། རེད་དེ་ཡིན་ན་ཡང་ཚ་བ་མདའ་སྨྱུག་གི་དེ་ཕྱི་རྟོགས་ཀྱི་ནང་དུ་ལ་ལྟ་འོང་དུས། འདི་སྐྱེ་བ་སྔ་ཕྱི་ཡོད་མེད་དང་རྣམ་ཤེས་ཡོད་མེད་ཀྱི་སྐོར་ནས་ཁོང་བཤད་རྒྱུ་འདྲ་པོ་བཟོ་དོན་སྣང་བཟོ་འོང་དུས། དེ་ནི་ཁོང་གི་ག་རེ་རེད་ཟེར་ན། ཀྱི་སྐྱེ་བ་སྔ་མ་ཡོད་པ་དེ་བཀག་ནས་མེད་པར་སྒྲུབ་བཞག་པ་འདྲ་དང་། དེ་ནས་ཀྱི་རྣམ་ཤེས་ལས་གཞན་པའི་གི་བེམ་པོ་ལས་ལོགས་སུ་གྱུར་པའི་གི་རྣམ་ཤེས་ཡོད་པ་བཀག་ནས་མེད་པར་སྒྲུབ་བཞག་པ་འདྲ་བོ་དེ་འདྲ་ཁོང་གིས་བྱེད་ཐུབ་ཡོད་མ་རེད། ཁོང་དེའི་མཚམས་དེ་ལ་དེ་ཐུག་དེ་ན་ལ་བཙལ་འོང་དུས་ཁོང་གིས་སྐད་ཆ་དེ་ཅི་བཤད་ཡོད་རེད་ཟེར་ན། སྐྱེ་བ་སྔ་མ་འདི་ཡོད་ཤས་ཆེན་པོ་རེད། དེ་བཞིན་དུ་བེམ་པོ་ལས་ལོགས་སུ་གྱུར་པའི་གི་རྣམ་ཤེས་འདི་ཡོད་ཤས་ཆེ་ལས་ཆེ་ལས་འདྲ་ཅིག་རེད་ཟེར་ནས། ད་ཁོང་གིས་དེ་ལ་བཙལ་དུས་ཀྱི་ཁོང་རའི་དྲན་རྒྱུ་དོ་མེད་པར་སྒྲུབ་ཡོད་པ་བཀག་ནས་དེ་དྲན་ཡོད་ས་རེད་དེ། འོན་ཀྱང་ད་ངོ་མ་ཁོ་རང་གི་འགག་རྩར་ཐུག་ནས་ཁ་གྲག་འོང་དུས། དེ་ནི་ཡོད་མེད་གཉིས་ཀྱི་ནང་ནས་ཡོད་ཤས་ཆེ་ལ་ལ་ཅིག་མ་གཏོགས་མེད་པ་གི་དོན་དག་དེ་རྩ་བ་ནས་ཁོང་གིས་བཤད་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ན་ལ། ཨོ་ཡོད་ཤས་ཆེ་བ་དེ་ལ་ཁོང་གིས་ད་རྒྱུ་མཚན་ཆེན་པོ་བཞི་འདྲ་ཅིག་བཤད་ཡོད་རེད། སྐྱེ་བ་སྔ་མ་ཡོད་པ་ལ། སྐྱེ་བ་སྔ་ཕྱི་ཡོད་པ་ལ་རྒྱུ་མཚན་གཉིས། དེ་ནས་བེམ་པོ་ལས་རྫས་ལོགས་སུ་གྱུར་པའི་གི་རྣམ་ཤེས་ཡོད་པ་ལ་རྒྱུ་མཚན་གཉིས་དང་བཅས་ཏེ། རྒྱུ་མཚན་ཆེན་པོ་གཅིག་གི་སྐོར་བཞི་གི་སྟེང་ལ་ཁོང་གིས་གདམས་འདྲ་པོ་བརྒྱབ་ནས་ཚ་བ་མདའ་སྨྱུག་གི་ཕྱི་རྟོགས་ཀྱི་ནང་ལ་བཤད་འོང་དུས། ད་སྐྱེ་བ་སྔ་ཕྱི་ཡོད་པ་འདི་ཤས་ཆེ་བ་དེ་ལ་རྒྱུ་མཚན་གཉིས་ག་འདྲ་ཡོད་རེད་ཟེར་ན། ང་ཚོ་སྐྱེ་བ་སྔ་མ་དྲན་སྡོད་མཁན་གྱི་གང་ཟག་དེ་ནི་གནའ་སྔ་མོ་ནས་ཡོད་བསྡད་པ། དེང་སང་ལ་གི་ཡོད་བསྡད་པ། འཛམ་གླིང་ནུབ་ཕྱོགས་ལ་གི་ཡོད་པ། ཤར་ཕྱོགས་ལ་གི་ཡོད་པ། ཡུལ་དང་དུས་ཀྱི་ཕྱོགས་སུ་མ་ཆད་པའི་གནའ་ནས་ད་ཡི་བར་དུ་ང་ཚོ་སྐྱེ་བ་སྔ་མ་དྲན་སྡོད་མཁན་དེ་འདྲ་མང་པོ་རེད། དེའི་རྒྱུ་མཚན་གྱིས་སྐྱེ་བ་སྔ་ཕྱི་འདི་ཡོད་ཤས་ཆེན་པོ་རེད། རྒྱུ་མཚན་གཅིག་དེ་བཤད་ཡོད་རེད། གཅིག་དེ་ང་ཚོས་ད་ལྟ་ཚན་རིག་གི་སྲིད་པ་ཕྱིར་ལྡོག་བཟོ་ནས་སྙིང་འབེབས་འདྲ་པོ་བཟོ་དེ་འདྲ་བཟོ་ག་དེ་དེ་ན་ལ། དེའི་སྲིད་པ་ཕྱིར་ལྡོག་གི་ཆོ་ག་གི་མཐའ་ལ་བལྟས་འོང་དུས་དེ་ན་ལ། མི་ཐམས་ཅད་ཀྱི་སྙིང་འབེབས་ཀྱི་སྐབས་སུ་སྐྱེ་བ་མང་པོ་གི་ལོ་རྒྱུས་དང་རྒྱུ་མཚན་དྲན་ཐུབ་པ་དེ་ད་ལྟ་འཛམ་བུ་གླིང་ལ་ཁོ་རང་ཡོངས་གྲགས་ཀྱི་ཁོ་རང་སྲིད་པ་ཕྱིར་ལྡོག་གི་ཆོ་ག་ལ་བལྟས་ན་སྐྱེ་བ་སྔ་ཕྱི་འདི་ཡོད་ཤས་ཆེན་པོ་དེ་འདྲ་ཅིག་རེད་ཟེར། ཁོང་གིས་རྒྱུ་མཚན་གཉིས་དེ་དེ་བཤད་ཡོད་རེད། དེ་ནས་བེམ་པོ་ལས་རྫས་ལོགས་ཀ་ཏུ་གྱུར་པ། བེམ་པོ་ལས་གཞན་དུ་གྱུར་པའི་གི་ཤེས་པ་གསལ་རིག་མྱོང་བའི་བདག་ཉིད་དེ་འདྲ་ཅིག་ ཡོད་པ་ལ་རྒྱུ་མཚན་ག་འདྲ་ཡོད་རེད་ཟེར་ན། ང་ཚོ་རྣམ་ཤེས་དེ་འཁྱམས་འགྲོ་གི་ཡོད་རེད། ད་ལྟ་གི་ལུས་འདི་ལས་ཁ་བྲལ་ནས་རྣམ་ཤེས་དེ་གནས་གཞན་ལ་འཁྱམས། འཁྱམས་པའི་རྗེས་ལ་ཡང་རྣམ་ཤེས་ལུས་ཐོག་ལ་ཚུར་འཕོ་ནས་དེ་འདྲ་བྱུང་འདུག་དེ་ན་ལ་རྣམ་ཤེས་འཁྱམས་པའི་ཉམས་མྱོང་དེ། དེ་ནི་མི་མང་པོ་ལ་ཡོད་པ། འཛམ་བུ་གླིང་ལ་ཡོངས་གྲགས་ཡིན་པ་དེ་འདྲ་ཡིན་དུས་དེ་ན་ལ། རྣམ་ཤེས་འཁྱམས་པའི་གི་ཉམས་མྱོང་ལ་བལྟས་ན། དེ་ནི་ང་ཚོ་བོན་པོ་ལས་རྫས་ལུགས་སུ་གྱུར་པའི་གི་མྱོང་བ་གསལ། ཤེས་པ་ཡོད་པ། སྒྲུབ་ཐུབ་པ་དང་ཤེས་པ་ཡོད་ཤས་ཆེ་བ་དེ་འདྲ་ཅིག་རེད་གསུངས་ཡོད་རེད། དེ་ནས་ཡང་ང་ཚོས་འདི་ལུས་སེམས་བརྗེ་སྤོ་ཐུབ་པ་ཅིག་འོང་སྲིད་ཡོད་རེད་ཟེར། གང་ཟག་གཉིས་ཀྱི་ཕན་ཚུན་ལུས་བརྗེ་ཟེར་དགོས་ན་འདྲ། སེམས་བརྗེ་ཟེར་དགོས་ན་འདྲ། ད་ང་ཚོ་ལོ་རྒྱུས་སྟེང་ནས་བཤད་ན་ཀ་མ་ལ་ཤཱི་ལ་དང་ཕ་དམ་པ་གཉིས་ཀྱི་ཤེས་པ་ཕན་ཚུན་བརྗེ་ནས་ལུས་སེམས་བརྗེ་སྤོ་བཟོས་པའི་གི་ལོ་རྒྱུས་ཡོད་པ། དེ་ལྟ་བུ་གི་ཁོ་རང་གི་དངོས་ཡོད་བདེན་པ་ར་འཕྲོད་པ་དེ་འདྲ་ཡོད་དུས་དེ་ན་ལ། དེས་ན་ང་ཚོ་སྐྱེ་བ་སྔ་མ་དྲན་པ་ཡོད་པ་དང་གཅིག་སྲིད་པ་ཕྱིར་ལྡོག་གི་ཆོ་ག་ཡོད་པ་དང་གཉིས། རྣམ་ཤེས་འཁྱམས་པའི་གི་ཉམས་མྱོང་ཡོད་པ་དང་གསུམ། དེ་བཞིན་དུ་ལ་ལུས་སེམས་བརྗེ་སྤོ་ཐུབ་པའི་གི་མཐོང་སྣང་ཡོད་པ་དང་བཞི། འདི་ཚོ་གི་སྟེང་ནས་བཤད་ན་ད་ཚན་རིག་གི་འགྲེལ་བཤད་སྟེང་ནས་དངོས་ཡོད་གནས་ཚུལ་གྱི་ཐོག་ལ་དེ་འདྲ་ཅིག་ཡོད་ལེ་རེད་ཟེར་ག་རུ་ལོ་རྒྱུས་ཀྱི་སྒྲུང་བཤད་བསྡད་པ་ལྟ་བུ་མ་ཡིན་པ། དེ་འདྲའི་གི་ལོ་རྒྱུས་དེ་དུས་རྒྱུན་དུ་ང་ཚོས་ཁོ་རྒྱུན་ལྡན་དུ་འབྱུང་བསྡད་པ་དེ་འདྲ་ཡིན་དུས་དེ་ན་ལ། དེ་ནི་གཅིག་ན་ང་ཚོ་སྐྱེ་བ་སྔ་ཕྱི་ཡོད་ཤས་ཆེ་བ་དང་། གཉིས་ན་ང་ཚོ་བོན་པོ་ལས་ལུགས་སུ་གྱུར་པའི་གི་རྣམ་ཤེས་དེ་རྫས་ལོགས་ཀ་དེ་འདྲའི་ཡོད་ཤས་ཆེན་པོ་རེད་ཟེར། ཁོང་གི་ཕྱིར་ལྡོག་གི་ནང་ལོགས་ལ་འཇིག་རྟེན་གཞན་གྲུབ་ཀྱི་ཐོག་ལ་ད་དོགས་སློང་དང་དགག་སྒྲུབ་འདྲ་པོ་བཟོ་འོང་དུས། ཚ་བ་འདམ་སྨྱུག་ཡིན་ན་ད་དཔེ་ཁོ་རྣམ་དཔྱོད་ཆེན་པོ་རེད། བློ་དེ་ཁོ་རང་དགག་སྒྲུབ་ཀྱི་གནས་ལ་འཇུག་པ་མྱུར་པོ། དཔེ་མི་སྲིད་པའི་དྲན་ཁ་ཚ་པོ། སྨྲ་སྒོ་ཡངས་པོ། ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོ་མ་ཚར་གཅོད་གཉིས་ཀྱིས་ད་ལྟ་ང་ཚོ་བརྩམས་བཞག་ཟིག་གི་ཚིག་རེད། དེ་ནས་སྐད་ཆ་བཤད་བཞག་པ་རེད། དེ་ཚོ་གང་བལྟས་པ་ཡིན་ན་འདི་ཚ་བ་འདམ་སྨྱུག་དེ་ཁོང་རྣམ་པ་གཉིས་ལ་ལྟོས་ན། དེ་ནི་ལྡབ་འགྱུར་གྱིས་ཁོ་རང་མཁས་ཆེ་བ་དེ་འདྲ་རེད། དེ་ཡིན་དུས་ལ་ཚ་བ་འདམ་སྨྱུག་ཡིན་ན་ཁོ་སྐད་ཆ་དྲང་པོ་བཤད་ཡོང་དུས་དེ་འདྲ་ཞིག་བཤད་ཡོད་རེད། དེ་ནས་ང་ཚོ་འདི་ད་དུང་ཚ་བ་འདམ་སྨྱུག་གི་དེའི་ཐོག་ལ་སྐད་ཆ་གཅིག་ཅི་གསུངས་ཡོད་རེད་ཟེར་ན། ང་ཚོ་ཤ་མཚན་སྔ་ཕྱི་ལ་བརྟག་ཐབས་ཀྱི་རིག་པ་གི་ཐོག་བཤད་ན། སྐྱེ་བ་སྔ་མ་དེ་ཕར་ལུས་ལ་སྨེ་བ་འདྲ་དང་། རྨ་འདྲ་ཡོད་མཁན་དེ་འདྲ་ཤི་འགྲོ་དུས། དེ་ནི་སྐྱེ་བ་རྗེས་མ་གི་ལུས་ཐོག་ལ་ཤ་མཚན་དང་རྨ་སྒྲོ་དེ་འདྲ་ཡོད་པ། ཤ་མཚན་སྔ་ཕྱི་གི་བརྟག་ཐབས་ཀྱི་རིག་པ་ལ་བལྟས་ན། དེ་ནི་ང་ཚོ་སྐྱེ་བ་སྔ་མའི་གི་ལུས་ཀྱི་རྨ་དང་། ཤ་མཚན་དེ་རྣམས་སྐྱེ་བ་རྗེས་མ་གི་སྟེང་ལ་འོང་དུས་སུ་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས་དེ་ན་ལ། དེའི་ཐོག་ནས་བསམ་བློ་གཏོང་ན་གོ། སྐྱེ་བ་སྔ་ཕྱི་ཟེར་གྱི་དེ་ཡོད་མ་རེད་ཟེར་ནས་ཁ་རུ། དེ་ནི་ལག་པ་གནམ་གཡུག་བཟོ་ནས་བཤད་དགོས་ན་བཤད་ཐུབ་ཀྱི་ཡོད་མ་རེད། དེ་ནི་ང་ཚོ་སྐྱེ་བ་སྔ་ཕྱི་མེད་པ་སྨྲ་མཁན་དང་། བོན་པོ་ཀླད་པ་གི་རྫས་ལས་གཞན་པའི་གི་རྣམ་ཤེས་གསལ་རིག་མེད་པ་སྨྲ་བའི་གི་གང་ཟག་ཅིག་ཡིན་ནས་བཟུང་སྟེ་ལ། ཆེས་ཁོ་རང་འགྲེལ་བཤད་རྒྱག་དཀའ་བ་དང་། དེ་ནས་ལམ་བཟི་དཀའ་ས་དེ་ག་འདྲ་རེད་ཟེར་ན། ད་ང་ཚོ་སྐྱེ་བ་སྔ་མ་དྲན་སྡོད་མཁན་དེ་དང་གཅིག་སྲིད་པ་ཕྱིར་ལྡོག་གི་ཆོ་ག་དེ་དང་གཉིས། རྣམ་ཤེས་འཁྱམས་པའི་གི་ཉམས་མྱོང་དེ་དང་གསུམ། ལུས་སེམས་བརྗེ་སྤོ་ཐུབ་པའི་གི་མཐོང་སྣང་དེ་དང་བཞི། དེ་ནས་དེའི་ཐོག་ལ་ཤ་མཚན་སྔ་ཕྱི་གི་རྟགས་མཚན་ཡོད་པ་འདི་ཚོར་བལྟས་པ་ཡིན་ན། དེ་ནི་སྐྱེ་བ་སྔ་ཕྱི་གཉིས་ཀྱི་བར་ལ་བརྒྱ་ཆ་100་ལ་ཁོ་རང་འབྲེལ་བ་ཡོད་ཤས་ཆེ་པོ་ཅིག་རེད་བསྡད་ཡོད་རེད། ད་ལྟ་གི་བར་དུ་ང་ཚོ་དངོས་གཙོ་ཚན་རིག་གི་ལྟ་བ། ད་གོང་གི་དེ་ལ་འཕེན་གྱི་རིགས་པ་དང་སྦྲགས་ནས་བཤད་པ་དེ་འདྲ་ཅིག་གཏོང་འདུག་བ། འཕེན་གྱི་རིགས་པ་ཡིན་ན་རེད། དེ་ཚོ་ཧ་མ་གོ་བ་རེད། དེ་ལ་འགྲེལ་བཤད་ཕུལ་ཡོད་མ་རེད། དེ་འདྲའི་བཟོས་ནས་ཚ་བ་འདམ་སྨྱུག་གི་སྐད་ཆ་དྲང་པོ་བཤད་དུས་དེ་འདྲ་ཅིག་བཤད་ཡོད་རེད། ད་ང་ཚོ་དགེ་བཤེས་ལོ་མ་ཚར་གཅོད་ཀྱིས་འདི་སྐྱེ་བ་སྔ་ཕྱི་དྲན་སྡོད་རྒྱུ་འདི་ཅི་རེད་ཟེར་དུས་ལ། དེ་ནས་གང་ཟག་གཞན་དག་ཅིག་ཕར་ཤི་འགྲོ་དུས་དེ་ན་ལ་ཤི་འགྲོ་རྒྱུ་དེ་གི། དེ་ནས་ཀླད་པ་གི་རྫས། ནུས་པ་གི་རླབས། འོད་ཀྱི་རླབས་འདྲ་པོ་དེ་འདྲ། དེ་འདྲ་བྱས། དེ་ནས་གང་ཟག་གསར་པ་དེ་གི་ཀླད་པ་གི་ལོགས་ལ་འོད་རླབས་འདྲ་པོ་དེ་འཕོ། དེ་ཡང་དྲན་འཛིན་མ་ལག་གི་ནང་ལ་བཅུག་ནས་དེ་ཚོས་དྲན་པ་གཏོང་བསྡད་ལེ་རེད་ཟེར། དེ་ནི་ཟེར་རྒྱུ་ཕངས་བསྡད་པའི་སྐད་ཆ། ཅི་བཤད་འདི་བཤད་མེད་བསྡད་པ། དེ་ནི་མི་བཤད་ནས་འདུག་རྒྱུ་མེད་པའི་སྐད་ཆ་འདྲ་པོ། དེ་འདྲ་རྒྱུ་མཚན་གཏན་ནས་མེད་པའི་སྐད་ཆ་དེ་འདྲ་བཤད་སོང་ང་། དེ་ནི་གལ་ཏེ་ཁོང་གི་བཤད་སྟངས་ལྟར་དུ་བཟོས་ནས་དེ་ནི་འདི་སྐྱེ་བ་སྔ་ཕྱི་དྲན་འདུག་རྒྱུ་གི་གནས་ཚུལ་འདི་ཁ་རོག་འབྲེལ་མེད་ཀྱི་གང་ཟག་གཞན་དག་ཅིག་གི་ཀླད་པ་གི་རྫས། ཚད་རྡུལ་གྱི་འཛིན་ཆེན་དེ་འདྲ་ཅིག་འོད་ཀྱི་རླབས་ཟེར་ན་འདྲ། ནུས་རླབས་ཟེར་ན་འདྲ། དེ་རླབས་དེ་འདྲ་ཅིག་གང་ཟག་གཞན་ཅིག་གི་ཀླད་པ་གི་ནང་ལ་ཚུར་འཕོ་ནས་དེ་དྲན་འཛིན་གྱི་ནང་ལ་ཡར་བཅུག་ནས་ཚུར་དྲན་པ་གཏོང་བསྡད་པ་ལྟ་བུ་དེ་འདྲ་ཡིན་ན། དེ་ནི་གང་ཟག་གཅིག་གི་ཀླད་པ་གི་ནང་ལ་ཤི་གསོན་ཟེར་འབྲེལ་མེད་གཞན་གྱི་སྲོག་ཆགས་མང་པོ་གི་དེ་འདྲའི་གི་འོད་རླབས་འདྲ་པོ་དང་ནུས་རླབས་དེ་འདྲ་གང་ཟག་གཅིག་གི་ཀླད་པ་ནང་ལ་འཕོ་ནས་མི་མང་པོའི་གི་སྐྱེ་བ་སྔ་མ་དྲན་དགོས་ཀྱི་ཡིན་པ་ལ་དེ་མི་དྲན་ནས། ང་ཚོས་ད་ལྟ་སྐྱེ་བ་སྔ་ཕྱི་དྲན་འདུག་མི་དེ་ཚོ་གི་སྔ་མ་རེ་རེའི་གི་སྐྱེ་བ་ཙམ་མ་གཏོགས་སྐྱེ་བ་མང་པོ་གི་གནས་དེ་དྲན་སྲིད་ཡོད་མ་རེད། དེ་དཔེ་རྒྱུ་མཚན་ཆེན་པོ་ཡོད་པ། སྟོན་པ་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་དུ། འཇིག་རྟེན་སྐྱེ་བ་ནི་གང་ཟག་ཉག་གཅིག་གོ་གསུངས་པ་དང་། དེ་ནས་རྣམ་པར་ཤེས་པ་ནི་རྒྱུན་རེ་རེ་བའོ་ཞེས་གསུངས་པ་དེ་ཚོ་ཧ་ལས་པ་གི་གནད་ཐོག་ལ་འཁེལ་བའི་གི་གསུང་ཡིན་པ། འོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་ང་ཚོ་སྤྱིར་བཏང་གི་ད་ལྟ་ཚན་རིག་གི་བཤད་པ་གི་ཐོག་ལ་བཟོ་འོང་དུས། རིགས་རྫས་ཀྱི་ཐོག་ལ་བཤད་འོང་དུས་ད་ཕ་མ་གི་ཁུ་ཁྲག་གི་ཐོག་ལ། གཞི་རྡུལ་ཕྲ་མོ་སྲོག་ཆགས་ཕྲ་མོ་དེ་འདྲའི་གི་ཅིག་DNA་ཟེར་ཡག་གི་དེ་འདྲའི་རིགས་རྫས་འདྲ་པོ་དེ་འདྲ་ཡོད། དེའི་རྒྱུད་པ་འདྲ་པོ་དེ་ཚུར་གཏོང་། ད་དེ་འདྲའི་བཟོ་ལེ་རེད་ཟེར། ད་ལྟ་སྟབས་བདེ་མོ་འདྲ་པོ་ཅིག་གི་ཐོག་ནས་བཤད་གི་འདུག་ལེ། དེ་འདིའི་གི་ལྟ་གྲུབ་འདི་ཚོ་ལ་ཧ་ལས་པ་གི་སྟོང་ཆ་ཆེན་པོ་ཡོད་པ། ཆ་མ་སོང་པའི་སྐད་ཆ་ཡོད་པ་དེ་འདྲ་རེད། དེ་ཡིན་དུས་ང་ཚོ་ཚ་བ་མདའ་སྨྱུག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འཕེལ་འགྱུར་རིག་པ་དང་འབྲེལ་ནས། ང་ཚོ་རྣམ་འགྲེལ་ལེའུ་གཉིས་པ་ལ་བཤད་པ་ཅིག་གཏོང་ཡོད་རེད་དེ། དེ་བཤད་པ་དེ་ཏག་ཏག་དེ་འདྲ་ཅིག་འདུག་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ནི་དེ་སོགས་ཀྱི་དོན་དག་ལ་བསམ་བློ་མང་པོ་ཅིག་གཏོང་། རི་བོང་ཅལ་འདྲོགས་འདྲ་པོ་ཅིག་བྱེད་མི་འདུག་པ་ཅིག་བྱས་ནས། དེ་ནི་འདིའི་སྐད་ཆ་བཤད་འདོད་མི་འདུག་སོགས་ཀྱི་ཐག་ཉེ་ས་ལ་ཕར་བཀྱག་བཞག་པ་ཡིན་ན་ཧ་ལས་དགོས་པ། ཨོ་ག་གེ་དེ་འདྲ་ཅིག་བཤད་སྲོལ་ཡོད་མ་རེད། ང་རང་ལྟ་བུ་ཡིན་ན་དེ་ནི་ཚད་མ་རྣམ་འགྲེལ་དང་ཚད་མ་རིགས་གཏེར་ལྟ་བུ་གི་རིག་གཞུང་ཆེན་པོ། ཚད་མ་རིག་པའི་གི་གཞུང་ལུགས་ཆེན་པོ་དེ་འདྲ་ལོ་མང་པོ་སློབ་སྦྱོང་བྱས་བཞག་པ་དེ་འདྲ་ཡིན་དུས་ལ། དེའི་རྒྱུ་མཚན་གྱིས་ད་ལྟ་ང་ཚོས་ཀྱི་དྲ་འབུ་འདྲ་པོ་དྲ་ཐོག་ནས་དེ་ནི་འོ་རྒྱག་བཞག་པ་དེ་འདྲ་ཙམ་ཅིག་གི་ཅལ་འདྲོགས་འདྲ་པོ་དང་ཤུགས་རྐྱེན་འདྲ་པོ་དེ་འདྲ་ག་གེ་མེད་པ་ཅིག་འོ་དེ་འདྲ་རེད། དེ་ནས་གོང་དུ་ང་ཚོ་ཤེས་རབ་ཀྱི་འཇིག་རྟེན་སོ་སོ་གི་གསུང་དེ་ལ་འདི་དྲ་ཐོག་ནས་མཁན་པོ་འདྲ། དགེ་བཤེས་འདྲ་དེ་འདྲའི་དཔེ་ཆ་ལྟ་འདོད་མི་དེ་ཚོ་བཤད་ཐུབ་སྲིད་མི་འགའ་ཟེར་སྲིད་འགའ་དེ། འདི་ནང་ཁོ་དགོས་པའི་དབང་གིས་དྲ་ཐོག་ལ་མི་བཤད་ལེ་རེད་མ་གཏོགས་བཤད་རྒྱུ་མེད་བསྡད་པ་ག་གེ་མ་རེད། དུས་རྒྱུན་དུ་ང་ཚོས་ཆོས་བརྒྱུད་རིས་མེད་ཀྱི་ཆོས་ར་རྣམས་ཀྱི་ནང་འདི་ལ་རིག་པའི་གཞུང་ལུགས་ཐོས་བསམ་གྱི་གཏན་ལ་ཕབ་སྟེ། ཁོ་རང་ཚེ་སྲོག་གི་ཞིབ་འཇུག་ཚེ་སྲོག་གི་ལྟ་བ་འདི་ནང་རྒྱུན་དུ་བཤད། དམིགས་བསལ་ཁོ་རང་དེ་ནས་གོ་སྐབས་འཚོལ་འདོད་མི་དགོས། ད་མཁན་པོ་དགེ་བཤེས་གཅིག་ལ་ཁ་གཏད་བཅག་དེ་ལ་ཁ་ཡ་བཟོས་ན་ཆོག་རེད། མ་བཟོས་ན་ཆོག་རེད། འོ་དེ་འདྲའི་བཟོ་དུས་དེ་ན་ལ་འདི་གི་ཐོག་ནས་ང་རང་ཚོ་བསམ་བློ་གཏོང་པ་ཡིན་ན། ད་ལྟ་ཚན་རིག་གི་སྐད་ཆ། འོ་ཚད་རྡུལ་དངོས་ཁམས་ཀྱི་ཚན་རིག་ཡིན་ན་རེད། དེ་ནས་འདི་འཕེལ་འགྱུར་གྱི་རིག་པ་ཡིན་ན་རེད། འདི་ནང་ཚང་མ་གཞུང་ལུགས་ཆ་མ་ཚང་པ། རྩ་བའི་ཆ་ནས་སྤྱིར་བཏང་གོ་རྒྱུ་ཆེན་པོ་ཡོད་བསྡད་ན་ཡང་། འོན་ཀྱང་ཆ་ལག་ཡོངས་སུ་མ་རྫོགས་པ་ལྟ་བུ། འོ་དེ་འདྲ་ཡིན་དུས་དེ་ནི་འཕེལ་འགྱུར་གྱི་ལྟ་བ་འདི་སོགས་ཀྱི་ད་ལྟ་འཛམ་བུ་གླིང་ལ་ཤུགས་རྐྱེན་འདྲ་པོ་ཅིག་ཐེབས་སོང་བའི་དབང་གིས། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་པ་རབ་ཏུ་བྱུང་བ་རྣམས། དེ་ནས་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་ཀྱི་ཆོས་སྨྲ་བ་རྣམས་ལ་ཡང་འདི་འཕེལ་འགྱུར་རིག་པ་གི་ཤུགས་རྐྱེན་འདྲ་པོ་ཐེབས། དེ་སོ་སོའི་གི་ལྟ་བ་དང་གྲུབ་མཐའ་ལ་ཡིད་འདྲ་པོ་ཆེས་མི་ཐུབ། བློ་འདྲ་པོ་ཁེལ་མི་ཐུབ། འདི་འདྲའི་གི་ཅིག་དཀའ་ངལ་འདྲ་པོ་ཆེན་པོ་འོང་བསྡད་པ་འདི་དེ་སོ་སོའི་གི་ཅིག་བློ་སྐྱོན་ཡིན་པ། སོ་སོ་ལ་ཅིག་ཡོན་ཏན་གི་ཆུ་ཚད་དམན་པའི་དབང་གིས་རེད་མ་གཏོགས་པ་གི་ང་ཚོའི་ནང་པའི་གི་ཆོས་ཀྱི་ནང་ནས་བཤད་རྒྱུ་གི་རྟེན་འབྲེལ་ཡན་ལག་12་ཀྱི་བཤད་པ་འདྲ་པོ། འཕགས་པའི་བདེན་པ་བཞི་གི་གནས་ལུགས་འདྲ་པོ། ད་དེ་ཚོ་ང་ཚོ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་གི་ནང་ལ་བདེན་བཞི་དངོས་སྟོབས་རིགས་པའི་སྒྲུབ་ས་དེ་ཚོ་ལ་བསམ་བློ་གཏོང་པ་ཡིན་ན་ ཧ་ལས་དགོས་པ། དེ་ནས་གཞན་ལ་ངོ་གནོང་མི་དགོས་པ། འགྲམ་ཆུ་ལྡང་མི་དགོས་པ། དཔའ་ཞུམ་མི་དགོས་པ་གི་དེ་འདྲའི་གི་ཅིག་གི་ལྟ་གྲུབ་ཟབ་པོ། དེ་འདྲ་ཅིག་ཡོད་ཡིན་པ་རེད། དེ་ནས་འཕེལ་འགྱུར་གྱི་ལྟ་བ་འདི་སོགས་ཀྱི་ཐོག་ལ་ད་ལྟ་སྐྱོན་ཆ་ཆེན་པོ་མང་པོ་ཅིག་ཁོ་རང་གི་འོང་དུས་སུ་ཡོད་པ། དེ་འདྲ་རེད། དེ་ཡིན་དུས་དེ་ན་ལ་དེ་ནས་འདི་ཡི་ཐོག་ནས་ང་རང་ཚོ་བསམ་བློ་གཏོང་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་དང་དེ་བཞིན་དུ། བེམ་པོ་གི་རྫས་ལས་ལོགས་སུ་གྱུར་པའི་གི་རྣམ་ཤེས་ཡོད་པ་དེ་ཚོ་ང་ཚོ་རྣམ་འགྲེལ་དང་རིགས་གཏེར་དེ་ཚོ་མར་བལྟས་ནས་དེ་ནི་དཔེར་ན་ཚད་མ་རིགས་གཏེར་གྱི་ནང་དུ་བེམ་པོ་ཡིན་ཕྱིར་ལྟ་བྱེད་མིན་གསུངས་བཞག་པ་འདྲ་བོ་དང་། སྐྱེ་མཆེད་འདི་ལས་སྐྱེ་མཆེད་གཞན། དེ་ཡི་བཟང་ངན་ལས་ཀྱིས་བྱེད་ཅེས་གསུངས་བཞག་པ་ལྟ་བུ་གི་ད་མདོ་རྒྱུད་ཀྱི་ཚིག་དེ་ཚོ་གི་རྒྱབ་ལྗོངས་ལ་བསམ་བློ་གཏོང་པ་ཡིན་ན་དེ་ང་ཚོ་འདི་གཞི་ཡི་གནས་ལུགས་འདི་ལྷ་གིས་བྱས་པ་མ་རེད། རང་བཞིན་གྱི་ཁོ་རང་རྒྱུ་མེད་རྐྱེན་མེད་ལྟ་ལོག་གཏིང་འོང་གི་དེ་འདྲ་བྱུང་པ་མ་རེད། དེ་ཡིན་དུས་ཁོ་རང་ལས་དང་ཉོན་མོངས་ཀྱི་དབང་ལ་བརྟེན་ནས་བྱུང་པ་རེད་ཟེར་ཡག་གི་ལྟ་གྲུབ་དེ། ཚེ་སྲོག་གི་ད་ལྟ་ཚུལ་འདི་ཧ་ལས་པ་ང་ཚོ་ལྟ་བ་རིན་ཐང་ཅན་པོ་བཤད་རིན་ཡོད་པ། ང་ཚོས་འདི་ལ་ཅིག་གནོད་བྱེད་ཀྱི་རིགས་པ་མེད་པ། འོ་ད་དེ་འདྲ་ཅིག་རེད་ཟེར་ནས་དེ་དེ་རིང་རང་གི་ཁ་རོག་དེ་འདྲའི་དྲ་ཐོག་ལ་ཞུས་ནས་སྐད་ཆ་དེ་འདྲ་ཅིག་བཤད་འདོད་བྱུང་སོང་། དེ་འདྲ་ཡིན་དུས་དེ་ན་ལ་དེ་ནི་སྤྱིར་བཏང་གི་འདི་དགེ་བཤེས་སློབ་མ་ཚ་ཆོས་ཡིན་ན་ཁོང་རེ་ད་ལྟ་དེ་ནི་དགེ་བཤེས་གཅིག་གི་ཆ་ལུགས་བཟུང་གཟན་ཤམ་ཐབས་འདི་གོན་ནས་འགྲོ་འདུག་གི་འདུག་བ། དེ་ནང་ཁ་རོག་ཁོང་གི་ཁ་གི་ཟེར་འདོད་རེད་མ་གཏོགས་ཁོ་ནི་ཁོང་རེ་གི་བཤད་འདོད་ཅིག་གི་ལྟ་བ་དེ་ཡོད་ཀྱི་མ་རེད། ཡོད་ན་དེ་ནི་ང་ཚོ་རྩ་བ་ཆེ་དང་མཚན་ལྡན་ལས་སོ་སོར་ཐར་བའི་འདུལ་བ་དང་ཟེར་ཡོད་ལེ་རེད། ཁོ་གལ་ཏེ་ཅིག་སྐྱེ་བ་སྔ་ཕྱི་མེད་པ་དང་རྣམ་ཤེས་མེད་པ་སྙིང་ཁོང་རུས་པའི་གཏིང་ནས་དེ་འདྲ་དྲན་འདོད་ཀྱི་ཡོད་ན་དེ་ནི་དགེ་བཤེས་ཀྱི་རྒྱུད་ལ་ད་ལྟ་སོ་ཐར་གྱི་སྡོམ་པ་ཙམ་ཡང་མེད་པ། འོ་ད་དེ་འདྲས་ཅིག་རེད་ཚར་ཡོད་རེད་དུས་ཁོང་དེ་འདྲ་ཅིག་ཕལ་ཆེར་ད་ལྟ་གཟན་ཤམ་གོན་སྟངས་བལྟས་ན་ཡིན་གྱི་མ་རེད་ཟེར། དེ་འདྲ་ཅིག་རེད། དེ་ནི་ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་སྐོར་དེ་ནི་ག་ལང་ཡིན་ན་ལ་སྐད་ཆ་རྒྱ་ཆེན་པོ་བཤད་ལེ་རེད་དེ། དེ་ནི་སྐད་ཆ་ཚང་མ་དུས་རྒྱུན་དུ་ཁོ་སྐད་ཆ་ཚང་མ་རགས་བཤད་རགས་བཤད་འདྲ་བོ་ཅིག་དང་དེ་ནི་གོ་ཐོས་ཙམ་གྱི་སྐད་ཆ་ཅིག་མ་གཏོགས། ང་རང་གི་དམིགས་བསལ་ཞིབ་འཇུག་བཟོས་ནས་བཤད་བཞག་པ་ཡོད་མ་རེད། ད་ཁོང་གི་སྐད་ཆ་དེ་རགས་བཤད་འདྲ་བོ་དང་རྣམ་བཤད་དེ་རྩིང་པོ་འདྲ་བོ་ཅིག་རེད་མ་གཏོགས། དེ་ནི་སྐད་ཆ་དང་རྣམ་བཤད་དེ་ཚོ་ཞིབ་མོ་འདྲ་དེ་འདྲ་ཅིག་མ་རེད། དེ་དེ་བཟོ་དུས་དེ་ན་ལ་ད་ལྟ་དྲ་ཐོག་ནས་དེ་ནི་མི་མང་པོ་གི་འུར་སྒྲ་འདྲ་བོ་བྱེད་ཅིག་རི་བོང་ཅལ་འདྲོགས་འདྲ་བོ་བཟོ། དེ་འདྲ་བཟོ། ལྷག་པར་དུ་དེ་ནི་གྲྭ་པ་གཞོན་པ་འདྲ་བོ་དེ་ཚོ་གི་ད་འདི་ཚོ་ཅི་ཡིན་ན་ཁོ་རང་སྐྱེ་བ་སྔ་ཕྱི་ཟེར་རེད་དེ་མཐའ་གཅིག་ཏུ་ཡོད་པ་གི་ཅི་འདི་ཐུགས་སུ་ཨང་གི་གོ་མེད་པ་འདྲ་བོ་ཤེས་ཆེ་འགྲོ་ཟེར་ས་རེད་སོང་སོང་འདྲ། དེ་ནས་ཐེ་ཚོམ་དོན་མི་འགྱུར་བའི་ཐེ་ཚོམ་མང་པོ་དང་དེ་འདྲ་བྱེད་གི་ཡོད་ས་རེད་དེ། དེ་ངོ་མ་ང་ཚོ་ཞིབ་འཇུག་བཟོས། དེ་ནས་དེ་སྔ་ཁོ་རང་བཤད་རྒྱུ་བྱས་བཞག་པ་དེ་སོགས་ཀྱི་ཕར་རྒྱུད་ལ་ཉེ་ས་ལ་བསྐྱལ་འགྲོ་རྒྱུ་ཅན་ཅིག་ཡིན་ན། ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དེ་ལ་ནམ་ཡང་འཁྲུལ་བ་མེད་པ། ཁོ་རང་དེ་ནི་དཔྱད་གསུམ་དག་པ་ཡིན་པ། འོ་ད་དེ་འདྲ་ཅིག་རེད་ཟེར་ནས་ཞུ་ཡ་ཡིན། འོ་ད་རང་ལ་དམིགས་བསལ་འདྲ་བོ་དེ་འདྲ་ཅིག་ངས་གོང་དུ་ཐོག་མ་གི་གསལ་བཤད་བྱས་པ་ལྟར་དུ་དམིགས་བསལ་ཅིག་བཤད་རྒྱུ་ཡོད་མ་རེད་དེ། དོན་དག་ང་རང་ཚོ་ཚད་མ་རྣམ་འགྲེལ་གྱི་དེ་ཚད་གྲུབ་ལེའུ་གི་སྐབས་ཀྱི་དེ་ནི་རྒྱུ་འབྲས་ཆོས་ཉིད་ཀྱི་རིགས་པ་འདྲ་བོ། ལུས་དང་སེམས་ཀྱི་བར་གྱི་འབྲེལ་བ། ལུས་སེམས་གཉིས་པོ་དེ་ནི་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་ཙམ་མ་གཏོགས། མེད་ན་མི་འབྱུང་གི་འབྲེལ་བ་མེད་པ། བདག་ཉིད་གཅིག་པའི་གི་འབྲེལ་བ་མེད་པ། ལུས་སེམས་གཉིས་པོ་དེ་མེད་ན་མི་འབྱུང་བ་དང་བདག་ཉིད་གཅིག་པའི་གི་ཚུལ་ནི་འབྲེལ་མེད་དོན་གཞན་ཡིན་པ། ཡིན་ན་ཡང་ཁ་ནང་བུ་རམ་གང་བུའི་སྟེང་གི་གཟུགས་ད་ལྟ་བ་དང་རོ་ད་ལྟ་བ་ནང་བཞིན་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་ཡོད་ཚུལ། ད་ཚད་མ་རྣམ་འགྲེལ་གྱི་ནང་ལ་ཧ་ལས་པ་གི་དེ་ནི་ཞིབ་འཇུག་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་ཟེར། དེ་ནི་རྣམ་འགྲེལ་ཟེར་གྱི་འདི་ཁ་རུ་མ་རེད། ད་ཚ་བ་མདའ་སྨྱུག་གིས་ཀྱང་སྤྱིར་བཏང་རྣམ་འགྲེལ་ཡག་པོ་ཤེས་མ་རེད། གོ་མ་རེད། རྣམ་འགྲེལ་མཁན་པོ་ལ་ཁོ་རང་གིས་ཅིག་ངོ་རྒོལ་འདྲ་བོ་རྒྱག་ཁ་འདྲ་བོ་གཏོང་ཡོད་རེད་དེ། དེ་རིགས་པ་དང་ནི་རྣམ་འགྲེལ་མཁན་པོ་གི་སྟེང་ལ་ཕར་སུན་ཡོད་མ་རེད། དེ་ནི་རྣམ་འགྲེལ་གྱི་ནང་ལ་མྱོང་བྱ་ཤེས་པ་སྒྲུབ་པའི་རིགས་པ་ཟེར་བ་འདྲ་བོ་དང་། དེ་ནི་འཇིག་རྟེན་གཞན་གྲགས་ཀྱི་རིགས་པ་དེ་ནི་ཧ་ལས་པ་གི་དེ་རིང་ཁ་སང་བལྟས་ན་རིགས་པ་ཚད་མཐོན་པོ་ཡིན་པ་དེ་འདྲ་ཅིག་རེད། དེ་ནི་ལོག་སྨྲ་ཚར་གཅོད་ཀྱི་བཤད་འགྲོས་ཀྱི་རིགས་ལམ་དེ་ད་ལྟ་ཚན་རིག་གི་རིགས་ལམ། སྤྱི་ལས་ཁྱད་པར་དཔོག་པ་དང་ཁྱད་པར་ལས་སྤྱི་དཔོག་པའི་གི་རིགས་ལམ་དེ་རེད། དེའི་རིགས་ལམ་དེ་འདྲ་ཡིན་ན་ཚད་མ་རྣམ་འགྲེལ་གྱི་ནང་དུ་མ་ངེས་པའི་གཏན་ཚིགས་ཀྱི་ནང་ལ་བཞག་སྟེ་དེ་འདྲ་གསུང་གི་ཡོད་རེད། ད་ང་ཚོ་ཚད་མ་རྣམ་འགྲེལ་གྱི་རིགས་ལམ་དེ་འབྲས་བུ་གི་རྒྱུ་དཔོག་པ། བྱེ་བྲག་གི་སྤྱི་དཔོག་པ། དེ་ནས་ལྷན་ཅིག་མི་གནས་འགལ་གྱི་འགལ་ཟླ་གི་འགལ་ཟླ་འགོག་པ། དགག་དང་སྒྲུབ་པ་ཇི་སྙེད་པ། འགལ་འབྲས་གཉིས་ལ་ལྟོས་པ་ཟེར་གྱི་གི་དེ་ནས་དགག་སྒྲུབ་ཀྱི་རིགས་ལམ་འདི། དེ་ནས་ད་ལྟ་ཚན་རིག་གི་རིགས་ལམ་ལས་ཀྱང་རྣམ་འགྲེལ་གྱི་རིགས་ལམ་འདི་ཚད་མཐོ་བ་ཡིན་པ། འོ་ད་དེ་འདྲ་ཅིག་རེད་ཟེར། དེ་ཡིན་དུས་དེ་ན་ལ་དེ་ནི་ང་ཚོ་འདི། ཚ་བ་མདའ་སྨྱུག་འདྲ་པོ་ཅིག་ལ་བསམ་བློ་བཏང་ན་ཁོ་རང་མི་ཚེ་གི་ནང་ལོགས་ལ་དབུ་མ་འདྲ་དང་ཤེར་ཕྱིན་འདྲ་དང་གང་ཡག་པོ་འདྲ་ཅིག་ཡོད་རེད་མ་གཏོགས་ཚད་མ་འདྲ་དང་དེ་འདྲ་དམིགས་བསལ་ཡོད་མ་རེད། ཁོང་རེ་མེད་དུས་དེ་ན་ལ་དེ་ནི་དེ་མེད་པའི་གི་རང་མཚུངས་རྟགས་འདྲ་པོ་མང་པོ་ཅིག་ང་ཚོ་རྣམ་འགྲེལ་ལ་བཤད་རྒྱུ་བྱེད་པའི་སྐབས་སུ་དེ་འདྲ་ཅིག་ཤོར་ཡོད་རེད་ཟེར་ནས། ད་དེ་རིང་རང་གི་སྐད་ཆ་འདི་ཅིག་སྐྱེ་བ་སྔ་ཕྱི་ཡོད་མེད་དང་དེ་ནས་རྡུལ་དུ་གྲུབ་པ་ལས་ལོགས་སུ་སྐྱེས་པའི་གི་མྱོང་བ་གསལ་རིག་གི་བདག་ཉིད་ཡོད་མེད་ཀྱི་སྐོར་ནས་སྐད་ཆ་མདོར་བསྡུས་ཅིག་ད་དེ་འདྲ་ཅིག་ཤེས་རབ་ཀྱི་འཇིག་རྟེན་གཙོ་བོ་བྱེད་ས་བྱས་ནས་དེ་འདྲ་ཅིག་ཁ་བརྡ་འདྲ་ཅིག་ལབ་འདོད་བྱུང་། ད་འདི་ཅིག་གཞན་ལ་བེད་སྤྱོད་ཟིག་དང་ཕན་ཐོགས་ཟིག་དང་དམིགས་བསལ་ཅིག་མ་རེད་དེ། ཡིན་ན་ཡང་དེ་རང་གི་ལྟ་ཚུལ་དེ་ཕར་ཐད་ཀར་ལྷུག་པོ་བརྗོད་པ་དེ་ཙམ་ཅིག་ཡིན། ལགས་སོ།